རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་འདི་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་། 2012 ཟླ་4པའི་ཚེས་14ཉིན་འཇར་མན་བོད་ཀྱི་ཁང་པའི་གོ་སྒྲིག་འོག་ནང་པའི་ལྟ་གྲུབ་དང་རང་བྱུང་ཚན་རིག་བར་གྱི་བགྲོ་གླེང་ཞེས་པའི་བརྗོད་གཞིའི་ཐོག་སློབ་དཔོན་རྡོ་རྗེ་དབང་ཕྱུག་ལགས་དང་མཁས་དབང་སྟག་ཕུ་བློ་བཟང་དཔལ་ལྡན་ལགས་ནས་བགྲོ་གླེང་གནང་སྐབས། བོད་ཀྱི་སྐད་ཡིག་གལ་ཆེ་ཡིན་པ་དང་དེ་དག་རྒྱུན་འཛིན་བྱེད་ཕྱོགས་སྐོར་མཁས་དབང་སྟག་ཕུ་བློ་བཟང་དཔལ་ལྡན་མཆོག་ནས་གསུང་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཨ་ནི་དེ་རིང་དེ་བོད་ཁང་གི་མིང་ཐོག་ནས་ངས་སྐུ་མགྲོན་རྣམ་པ་གཉིས་ལ་འཚམས་འདྲི་ཞུ་གི་ཡིན། ཨ་ནི་དེ་ཆིབས་བསྒྱུར་གནང་བ་ཐུགས་རྗེ་ཆེ་ཞུ། ཅིག་ང་སྟག་ཕུ་བློ་བཟང་དཔལ་ལྡན་ལ་བཀའ་འདྲི་ཞུ་ཡ་ཅིག་ཡིན། ད་ལྟ་ཁ་སང་ང་ཚོ་ཟླ་ཉིན་དེ་ཉེ་འཁོར་ལ་གདན་འདྲེན་ཞུས། ད་ཁོ་རང་ཡིན་ན་དམིགས་སུ་བཀར་བྱས་དེ་སྐད་ཡིག་གི་ཆེད་ལས་པ་ཅིག་སོང་ཙང་སྐད་ཡིག་རིག་པ། Linguistic སོང་ཙང་ཁོ་རང་གིས་འདི་འདྲས་གསུངས་སོང་། ད་ལྟ་དེ་རིང་ཁ་སང་སྤྱོད་བཞིན་པའི་དེང་སང་གི་འཛམ་གླིང་གི་ཡིག་རིགས་འདི་རྣམས་ཀྱི་ཁྲོད་ནས་དམིགས་བསལ་གྱི་ཡིག་གཟུགས་ཡོད་པ་ནི་50ཙམ་ལས་མེད། འདི་ཚོའི་ནང་ནས་ལོ་1000ཡན་ཆད་ཀྱི་ལོ་རྒྱུས་དང་ལྡན་པའི་ཡིག་གཟུགས་རྙིང་པ་15ཙམ་ལས་མེད་ལ། བོད་ཀྱི་སྐད་ཡིག་ནི་དེའི་ཁྲོད་ནས་གཅིག་རེད། འདི་ཁོ་རང་གིས་གཅིག་གསུངས་སོང་། དེ་ནས་གཅིག་ཞིབ་འཇུག་བྱས་པའི་སྙན་ཐོ་གཅིག་ནང་ལོགས་ལ་གཅིག་དུས་རབས་20པའི་ནང་ལོགས་ལ་སྐད་ཏན་ཏན་ཞུ་ཡ་མི་འདུག་སྐད་ཡིག་སྐད་སྟོང་ཕྲག་ལྷག་ཙམ་ཅིག་གི་རྩ་མེད་ཕྱིན་པར་བྱས་ཅིག་བཤད་ཀྱི། འདི་ཡིན་དུས་ཙམ་པ་གཅིག་གིས་སྟག་ཕུ་བློ་བཟང་དཔལ་ལྡན་ལགས་བྱས་པ་ཡིན་ན་ང་ཚོའི་བོད་ཀྱི་སྐད་ཡིག་དེ་འཚོ་གནས་ཐུབ་ཡ་ད་དེ་ཉེན་ཁ་ཅིག་གཟིགས་ཀྱི་འདུག་གས་མི་འདུག་གས། འདུག་ངས་དང་པོ་དེ་ངས་སྤྱི་སྐད་དེའི་སྐོར་ལ་ཡ་རོབ་ཙམ་ཞིག་ང་རང་བསམ་ཚུལ་ཞུས་ཆོག་པ་ཞིག་རེད་བ། ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཕྱི་རྒྱལ་སླེབས་དུས་ཙམ་པ་ལོ་ཆུང་ཆུང་ཡིན་པ་སོང་ཙང་བོད་སྐད་ཡག་པོ་མེད་པའི་སྐབས་དེ་ལ་ཡ། ཨ་ནི་བོད་སྐད་ནང་ལ་ཡ་ཡུལ་ལུང་འདྲ་མི་འདྲ་གི་སྐད་གོ་ཡོང་དུས་ཙམ་པ་དེ་ཅང་མ་ཟིན་བསམ་བསམ་ཅིག་བསམ་བློ་ལ་ཏན་ཏན་ཡོང་གི་འདུག་ད་དེ་ལས་གཅིག་གྱུར་རབ་ཅིག་ཡོད་པ་ཡིན་སོང་ན་ག་ཚད་ཀྱི་ཕན་ཐོགས་ཆེན་པོ་ཡོད་མ་རེད་བསམ་ཅིག་མངོན་འདོད་རབ་ཤུགས་ཆེན་པོ་སྐྱེ་གི་འདུག་ཨ་ནི། སྐབས་དེ་ཡང་ང་རའི་སེམས་པའི་ནང་ལ་ཡང་དངོས་གནས་དྲང་གནས་ང་ཚོ་སྤྱི་པའི་སྐད་ཅིག་དགོས་ཀྱི་འདུག་དེ་ཡང་ཅིག་ལྷ་སའི་སྐད་དེ་གཞི་བཟུང་བྱས་ནས་ང་ཚོ་སྤྱི་པའི་སྐད་བྱས་པ་ཡིན་ན་ཨ་ནི་ཁྱབ་ཆེན་པོ་ཅིག་ཡོང་གི་རེད། ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད་བསམ་མཁན་ཅིག་ཡིན་ར། ཡིན་ནའི་སྤྱི་ལོ་1997ལ་ཡ་ཐོག་མར་ང་བོད་ལ་ཕྱིན་པ་ཡིན། བོད་ལ་ཕྱིན་ནས་བོད་ཀྱི་མཁས་པ་ཚོའི་གི་དགོངས་པ་བཞེས་སྟངས་འདི་གོ་ཡོང་དུས་ཙམ་པ་རྦད་དེ་ངའི་བསམ་བློ་ལ་ཡང་ཕྲན་བུ་འགྱུར་བ་ཕྱིན་སོང་། གང་ཡིན་ཟེར་སོང་ན་བོད་ལ་བཞུགས་མཁན་གྱི་བོད་པ་མཁས་པ་ཚོ་ག་རེ་གསུངས་འདུག་ཟེར་སོང་ན། ཨ་ནི་ག་རེ་གསུངས་འདུག་ཟེར་སོང་ན། ཨ་ནི་གཅིག་གྱུར་ཟེར་ཡ་ཚིག་འདི་ལས་སླ་པོ་རྩ་བ་ཉིད་ནས་མ་རེད་ད། དངོས་གནས་བྱས་པ་ཡིན་ན་ད་ལྟ་ང་ཚོའི་གནས་བབ་འདི་གཅིག་གྱུར་འདི་ཚད་མཐོ་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། འདི་ཁྱེད་རང་ཚོས་བརྗེད་རྒྱུ་ཡོད་མ་རེད། གང་ཡིན་ཟེར་སོང་ན་བོད་ཀྱི་ས་ཆའི་རྒྱ་ཁྱོན་རབ་འདི་བརྩིས་པ་ཡིན་སོང་ན་ད་ཡུ་རོབ་གླིང་ལས་ཆེ་ཡོད་རེད། ཨ་ནི་མི་འབོར་ཆུང་ཆུང་ཉུང་ཉུང་ཞེ་དྲག་རེད། ཨ་ནི་ག་སོ་རེད། རྒྱང་ཁྱད་ཆེན་པོ་འདི་འདྲའི་གཅིག་ནང་ལ་ཡ་ཤར་དར་རྩེ་མདོ་ནས་ནུབ་ལ་དྭགས་བར་དུ་ལ་ཡ་ཡི་གེ་གཅིག་བེད་སྤྱོད་བཏང་པ་ཡིན་ན་ཚང་མས་འདི་བེད་སྤྱོད་བཏང་ནས་གོ་བ་ལེན་ཐུབ་ཀྱི་ཡོད་རེད། འདི་ཀློག་ཐུབ་ཀྱི་ཡོད་རེད། ཨ་ནི་འདི་ལ་ཡ་ལན་རྒྱབ་ཐུབ་ཀྱི་ཡོད་རེད། དཔེ་རོབ་ཞུས་པ་ཡིན་ན་དར་རྩེ་མདོ་ནས་རྩོམ་ཡིག་ཅིག་སྤེལ་བ་ཡིན་སོང་ན་ལ་དྭགས་པས་ཀློག་ཐུབ་ཀྱི་ཡོད་རེད། ལ་དྭགས་པས་ཅིག་སྙན་ངག་ཞིག་བྲིས་པ་ཡིན་སོང་ན་ཨ་ནི་ཅིག་ག་རེ་ཟེར་རེད། ཡི་གེ་མཚོ་སྔོན་ལ་ཡ་ཨ་མདོ་ཚོས་ཀློག་ཐུབ་ཀྱི་ཡོད་རེད། ཨ་མདོ་ཚོས་རྩོམ་ཡིག་ཅིག་སྤེལ་བ་ཡིན་སོང་ན་ཨ་ནི་ཅིག་ག་རེ་ཟེར་མོན་རྟ་དབང་དང་ཨ་ནི་ཅིག་ཅིག་འགྲོ་གི་འདུག་བ་ལས་ཀློག་ཐུབ་ཡོད་རེད་པ། དེ་འདྲ་ཡིན་དུས་ཙམ་ཧ་ལས་པའི་ཚད་མཐོ་བ་ཅིག་དང་ཧ་ལས་པའི་ཁྱབ་ཆེན་པོ་ཅིག་རེད་ད། ད་གལ་སྲིད་ང་ཚོས་སྤྱི་སྐད་ཅིག་ལ་ཡ་སྤྱི་སྐད་ཅིག་ཚུར་ཟིན་བྱས་ནས་འདི་ཡུལ་ལུང་གཅིག་གི་སྐད་དེ་ཨ་ནི་སྤྱི་སྐད་བཟོས་པ་ཡིན་སོང་ན། ཨ་ནི་གང་ཚང་ཞིག་ནས་ཁ་ནས་བཤད་པ་དེ་ཡིག་ཐོག་ལ་ཕབ་མདོག་ཁ་པོ་རེད། ཨ་ནི་ད་ལྟའི་གཅིག་གྱུར་གྱི་རྣམ་པ་དེ་ཕལ་ཆེར་གཏོར་བཤིག་འགྲོ་གི་རེད། གང་ཟེར་སོང་ན་ཨ་མདོ་ཁུལ་ལ་ཡ་ལྷ་སའི་སྐད་ཆ་ལམ་སང་གོ་གི་མ་རེད། ད་ག་ནང་བཞིན་ཁམས་ལ་ཁག་པོ་ཞེ་དྲག་ཡིན་གྱི་རེད། དེ་འདྲ་ཡིན་དུས་བསམ་བློ་ཞིབ་ཚགས་པོ་བཏང་དགོས་ཡ་ཅིག་རེད་ཤག་ཟེར་ནས་དེ་འདྲ་གསུང་གི་འདུག་ཨང་། དེ་འདྲ་ཡིན་དུས་ང་རའི་བསམ་པའི་ནང་ལ་དེ་དངོས་གནས་དགེ་མཚན་ཞིག་འདུག་བསམ་བྱས། དེ་གནད་འགག་ཞིག་འདུག་བསམ་བྱས། ང་ཡང་བསམ་བློ་ལ་ཡ་ཕྲན་བུ་འགྱུར་བ་ཕྱིན་སོང་། ད་ང་རའི་རེ་བ་རུ་བྱས་པ་ཡིན་སོང་ན། ད་དེང་སང་དུས་རབས་21པ་འཛམ་བུ་གླིང་ཚང་མ་ལ་ཡང་ཡར་རྒྱས་ཚད་མཐོ་པོ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨེ་ཤི་ཡ་ད་ག་ནང་བཞིན་ཅིག་འབྲུག་ཡུལ་རེད། ཨ་ནི་ཅིག་ག་རེ་ཟེར་རེད། མོན་རྟ་དབང་ཟེར་ཡག་ལ་སོགས་པ་བོད་དང་ཨ་ནི་བོད་ཕྱི་ནང་གཉིས་ཀ་ལ་ཡང་ད་ཡར་རྒྱས་འགྲོ་གི་ཡོད་རེད་པ། ཡར་རྒྱས་འགྲོ་གི་ཡོད་རེད། ཡིན་མུག་དེ་ག་སེལ་ཐུབ་ཡོད་རེད་པ། སེལ་ནས་ཨ་ནི་བོད་པའི་ཚད་གཞི་དེ་བོད་ཡིག་ཚད་གཞི་དེ་ག་ལ་གང་འཚམ་ཞིག་སླེབས་ཀྱི་ཡོད་སོང་ཙང་། ཉི་མ་གཅིག་ཚང་མས་འབད་བརྩོན་བྱས་ནས་ཡི་གེ་དེ་ང་རང་ཚོའི་སྤྱི་སྐད་འདྲ་པོ་ཅིག་དེ་ཡ་བཟོ་ཐུབ་ཡག་འབད་བརྩོན་བྱས་པ་ཡིན་ན། གཅིག་བྱས་ན་འདི་ག་རེ་ཟེར་རེད། ཚང་མ་ལ་ཡ་ཁྱབ་ཆེན་པོ་ཅིག་དང་ཉེན་ཁ་མེད་པ་བྱས་ནས་འགྲོ་ཐུབ་མི་ཡོང་ངས་བསམ་ནས་ངའི་རེ་བ་འདི་འདུག་གང་ཡིན་ཟེར་སོང་ན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དང་། ཨ་རི་རླུང་འཕྲིན་ཁང་ནས་གསར་འགྱུར་མར་ཁྱབ་སྤེལ་གནང་པའི་སྐབས་དེ་ཡ་གཞི་རྩ་ཡིག་ཐོག་ལ་བྲིས་བྱས་ནས་ཨ་ནི་ཅིག་ག་སོ་སྒྲ་གདངས་འདྲ་མི་འདྲ་ནང་ལ་མར་གསུངས་ཡོང་གི་རེད་པ། ཨ་མདོའི་སྒྲ་གདངས་དང་ཁམས་སྐད་དང་དབུས་སྐད་ཀྱི་ཐོག་ལ་གསུངས་ཡོང་དུས་ཙམ་པ། ཏོག་ཙམ་གོམས་འདྲིས་བྱུང་བ་ཡིན་ན་ཨ་མཆོག་གི་གོམས་འདྲིས་བྱུང་བ་ཡིན་ན་ཚང་མ་གོ་གི་འདུག་ཨ། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གིས་འབད་བརྩོན་ག་རེ་གནང་གི་འདུག་ཟེར་སོང་ན་ཡིག་སྐད་ཅིག་གང་ཐུབ་ཐུབ་ཅིག་གིས་མང་ཚོགས་ལ་མར་ཁྱབ་སྤེལ་གནང་ཡག་འབད་བརྩོན་གནང་གི་འདུག་ག། བྱས་ཙང་ང་ཚོ་འདི་འདྲ་རེ་བྱུང་བ་ཡིན་སོང་ན། ཡིག་སྐད་དེ་ག་ལེ་ག་ལེ་ག་ལེ་ལ་དར་ཕྱིན་སོང་ན་ད་དེ་ཉེན་ཁ་ཆུང་ཤོས་དང་ཁྱབ་ཆེ་ཤོས་བསྡད་ཀྱི་རེད་བསམ་གྱི་འདུག། ཨ་ནི་ད་ཕྱིན་དེ་ག་རྫོང་ཁའི་སྐད་དེ་ཡང་ཅིག་ཟུར་དུ་ཅིག་ཆགས་ཡག་འབད་བརྩོན་གནང་གི་ཡོད་གསུང་གི་འདུག། ད་དེ་མི་གཞི་རྩ་དེ་ཆབ་སྲིད་ཀྱི་དགོས་མཁོའི་ཐོག་ནས་འདི་གནང་གི་ཡོད་རེད་བ། ད་ཆབ་སྲིད་པ་ཚོས་འདི་གནང་གི་རེད་བ། ང་རའི་བསམ་བློ་བྱས་པ་ཡིན་སོང་ན་འདི་ཏོག་ཙམ་ཅིག་བསམ་བློ་དེ་ཞེ་པོ་བུ་ཚུགས་དོག་པོ་བཏང་དྲགས་པའི་སྐྱོན་རེད་བསམ་གྱི་འདུག། གང་ཡིན་ཟེར་སོང་ན་སྐད་ཡིག་ཅིག་མ་འོངས་པ་ལ་འཚོ་གནས་བྱེད་ཐུབ་མ་ཐུབ་དེ་སྐད་ཡིག་དེ་ག་རེ་ཟེར་ཁྱབ་ཆེ་ཆུང་ལ་ཞེ་པོ་ཅིག་རག་ལས་ཀྱི་རེད། མི་ས་ཡ་གཅིག་གཉིས་ཙམ་ཅིག་བེད་སྤྱོད་བཏང་ཡག་གི་སྐད་ཡིག་ཅིག་ཡིན་པ་ཡིན་ན་ད་ཨ་ལས་གཞན་དག་དེ་ཕར་བཞག་ནས་ཅིག་ག་རེ་ཟེར་ཀམ་པིའུ་ཊར་བཟོ་མཁན་གྱི་སྡེ་ཁག་ཅིག་ཡིན་སོང་ན་བཟོ་གྲྭ་ཅིག་ཡིན་སོང་ན་སྐད་ཡིག་ཐོག་ལ་མཉེན་ཆས་ཅིག་བཟོ་སྙིང་བྲོ་གི་ཡོད་པ་ཡིན་སོང་ན་སྐད་ཡིག་དེ་ཁྱབ་ཆེ་ཆུང་དུ་ལྟ་གི་རེད་བ། སྐད་ཡིག་དེ་མི་ས་ཡ་གཅིག་གཉིས་ཙམ་ཞིག་བེད་སྤྱོད་བཏང་ཡག་ཅིག་ཡིན་ན་དེ་ཡང་ཁོ་ཚོས་རིན་ཐང་ག་ཡེ་བཞག་གི་མ་རེད། དོ་སྣང་ག་ཡེ་བྱེད་ཀྱི་མ་རེད། གང་ཡིན་ཟེར་ན་ཁོ་ཚོ་དགོས་རྒྱུ་དེ་པེ་ཤག་དགོས་ཀྱི་ཡོད་རེད་བ། ཚོང་དགོས་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཁྱབ་ཆུང་ཆུང་གི་སྐད་ཡིག་དེ་ལ་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱིས་ཞེ་དྲག་དོ་སྣང་སྤྲད་ཀྱི་མ་རེད་བསམ་གྱི་འདུག། ད་མི་ས་ཡ་10་15་ཙམ་ཅིག་ཡོད་པ་ཡིན་སོང་ན་ཁོ་ལ་ཡང་ལྗིད་ཁོག་ཅིག་དང་ཁོ་ལ་ཡང་ཅིག་ག་རེ་ཟེར་ནུས་པ་ཅིག་སླེབས་ཀྱི་ཡོད་རེད་བ། བྱས་ཙང་ང་རའི་བསམ་པ་ལ་བྱས་པ་ཡིན་ན་ཨ་ལས་བོད་སྤྱི་ཡོངས་དེ་དེ་མ་བརྩིས་པ་བྱས་ནས་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་ཨ་ནི་བོད་པའི་རིག་གཞུང་དང་འབྲེལ་བ་ཡོད་པ་ཚང་མ་གིས་ཅིག་དམིགས་ཡུལ་གཅིག་ལ་འཛིན་པ་ཡིན་སོང་ན་ཚང་མ་ལ་ཁེ་བཟང་རག་གི་ཡོད་རེད། གང་ཡིན་ཟེར་ན་སྐད་ཡིག་དེ་འཚོ་གནས་བྱེད་ཐུབ་པ་ཡིན་སོང་ན། རིག་གཞུང་དེ་གི་ངོ་བོ་ཚུན་ཆད་མི་རིགས་དེ་གི་ངོ་བོ་ཚུན་ཆད་དེ་སྐད་ཡིག་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་ཨ་ནི་སྐད་ཡིག་དེ་ཞེ་པོ་རྩ་ཆེན་པོ་རེད་གསུངས་དུས་ཙམ་པ་སྐད་ཡིག་དེ་འཚོ་གནས་ངེས་པར་དུ་དགོས་ཀྱི་ཡོད་རེད། དེ་བྱེད་ཐུབ་པ་ལ་ཡང་ཁྱབ་ཆེན་པོ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འདི་གཅིག་རེད། གཉིས་ཐད་ནས་གཞི་རྩའི་སྐད་ཡིག་ཟེར་མཁན་འདི་ད་ག་རེ་ཞུ་དགོས་རེད་པ་ནི་འགྲོ་བ་མིའི་རིགས་ཀྱི་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡག་གི་བརྒྱུད་ལམ་ལྟ་བུ་ཅིག་རེད་བ། བརྒྱུད་ལམ་ལྟ་བུ་ཅིག་རེད། ད་ག་ནང་བཞིན་བསམ་བློ་བཏང་ཡག་གི་རྫས་ལྟ་བུ་དེ་ད་སྐད་ཡིག་རེད་བ། དེ་འདྲ་ཡིན་དུས་ཙམ་པ་སྐད་ཀྱི་དབང་གིས་རྟོགས་པ་སྐྱེས་པ་དང་སྐད་ཀྱིས་རྟོགས་པ་ལ་དབང་བསྒྱུར་བ། དེ་འདྲ་ཡིན་དུས་རང་གི་རྣམ་རྟོག་གི་འགྱུར་བ་སྐད་གང་གི་ནང་དུ་ཤར་བ་ཡིན་ནའི་དེས་སོ་སོའི་ཀུན་སྤྱོད་དང་བསམ་བློ་བཏང་སྟངས་ལ་ཡང་ཤུགས་རྐྱེན་ཅིག་ཐེབས་ཀྱི་ཡོད་པ་སོང་ཙང་རང་མི་རིགས་ཀྱི་སྐད་ཡིག་ཟེར་ཏེ་རང་མི་རིགས་ཀྱི་རིག་གཞུང་ཟེར་ཏེ་རྩ་ཆེན་པོ་བརྩི་དགོས་ཡ་དེ་འདི་རེད་འདུག་བ། ཨ་ནི་ད་ག་པ་ཡང་ང་ཚོ་ལྐུགས་པའི་ཨུ་ཚུགས་བརྒྱབ་ཚར་ཏེ་འདི་ང་ཚོའི་རིག་གཞུང་ཡིན་ཙང་ངེས་པར་དུ་བདག་པོ་རྒྱག་དགོས་ཡོད་ཟེར་ན་ལབ་ཀྱི་ཡོད་མ་རེད་པ། དཔེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འཛམ་བུ་གླིང་འདིའི་སྒང་དེ་ཡང་སྐད་རིགས་འདྲ་མི་འདྲ་མང་པོ་ཅིག་ཡོད་རེད། ད་དེ་ཚོའི་ནང་ནས་ང་ཚོའི་བོད་པའི་སྐད་དེ་ཚད་གཞི་རེད་པ་ག་པར་སླེབས་ཡོད་རེད་ཟེར་ན་བསམ་བློ་ཞིག་བཏང་བ་ཡིན་སོང་ན། ཨ་བོ། ད་རྡོ་རྗེ་ལགས་འདིའི་ཐོག་ལ་ཏན་ཏན་དེ་རྒྱབ་སྐྱོར་གནང་ཐུབ་ཀྱི་རེད། ང་ཚོའི་བོད་པའི་སྐད་ཡིག་འདི་བརྡ་སྤྲོད་རིག་པའི་གཞུང་ལུགས་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ། ཐ་སྙད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ། བརྡ་ཆད་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན་འདྲ། རྩོམ་ཡིག་ཐོག་ནས་བསམ་བློ་བཏང་ཧ་ལས་པའི་ཚད་མཐོ་པོ་རེད་དོ། ཚད་མཐོ་པོ་ཡིན་པའི་སྒྲུབ་བྱེད་གཅིག་དེ། སྐད་འདི་བེད་སྤྱོད་བཏང་བྱས་ནས་ད་རེས་སང་ཉིན་དེང་དུས་ཀྱི་ཚན་རིག་གི་རྩེ་ཕུད་ལ་སོན་པའི་གནད་དོན་དེ་ཚོའི་ཐོག་ལ་ཡང་སྐད་འདིའི་ཐོག་ནས་ཨ་ནི་སྦྱང་བཤད་དང་གྲོས་གླེང་བྱེད་ཐུབ་འདུག་བ། དེ་འདྲ་ཡིན་ཙང་སྐད་འདི་ཚད་གཞི་ཞེ་པོ་མཐོ་ཡོད་པའི་རྟགས་རེད་བ། ཨ་ནི་ད་ག་ནང་བཞིན་བོད་ཡིག་འདྲ་བོ་ཅིག་ལ་ཡང་ཆ་མཚོན་པ་ཡིན་ཟེར་ནས། གཞི་རྩའི་འཛམ་བུ་གླིང་འདིའི་ནང་ལ་ཡང་ཡི་གེ་འདྲ་མི་འདྲ་ཡོད་རེད་དེ། ད་ངས་རྐང་ར་བ་ཡི་གེ་གཉིས་ལ་ཡང་དབྱེ་གི་ཡོད། གཅིག་ཨེ་ཤི་ཡ་ལ་ཡང་དར་བཞག་པའི། དཔེ་བཞག་ན་རྒྱ་ནག་རེད། ཉི་ཧོང་རེད། སིང་ག་པོར་དུ་བ་ལ་ཡང་དར་བཞག་པའི་ཨ་ནི་གཟུགས་ཡིག་ཟེར་ནས་ཡི་གེ་གཅིག་བྱས། གཟུགས་ཡིག་ཟེར་དེ་ག་རེ་ཟེར་སོང་ན་དོན་དག་ཡང་ནི་རི་མོ་རང་བྲིས་བཞག་རྒྱུ་རེད་དོ། དང་པོ་དར་བའི་སྐབས་ལ་ཡང་ཉི་མ་དེ་ཉི་མ་ནང་བཞིན་ཞིག་བྲིས། རྟ་དེ་རྟ་ནང་བཞིན་ཞིག་བྲིས། བྱས་ནས་ཨ་ནི་ཁོ་ལོ་སྟོང་ཕྲག་མང་པོ་བེད་སྤྱོད་བཏང་བ་སོང་ཙང་རྒྱ་ཡིག་དེ་ཕལ་ཆེར་རྙིང་ཤོས་གྲས་ཅིག་རེད་ཟེར་གི་ཡི་གེ་ལོ་སྟོང་ཕྲག་4་ཡིན་པའི་སྐད་ཆ་བཤད་ཀྱི། དེ་འདྲ་ཡིན་དུས་ལོ་སྟོང་ཕྲག་4་རིང་པོ་ལ་བེད་སྤྱོད་བཏང་བ་ཡིན་དུས་ད་ད་རེས་སང་ཉིན་གྱི་དེ་ཡི་གེ་དེ་གཞི་ནས་རྣམ་པ་རེད་བ། དེ་གཞི་ནས་ཆགས་རེད་བ། ད་ཡིན་ནའི་རྒྱ་ཡིག་བེད་སྤྱོད་བཏང་མཁན་གྱི་གང་ཟག་ཅིག་ལ་ཡང་དཀའ་ངལ་ག་རེ་ཡོད་རེད་ཟེར་སོང་ན། གནད་དོན་གསར་པ་ག་རེ་བྱུང་སོང་ན་ཡང་རི་མོ་གསར་པ་ཞིག་བྲིས་དགོས་ཀྱི་རེད་བ། ཡིག་འབྲུ་གསར་པ་ཅིག་ཤེས་དགོས་ཀྱི་འདུག་བ། བྱས་ཙང་རྒྱ་ཡིག་ནང་ལ་ཡང་ཡིག་འབྲུ་འདི་འདྲའི་རི་མོ་རེད་བ། འདི་འདྲའི་ད་ཁྲི་ལྔ་ལྷག་ཡོད་རེད་ཅེས་བཤད་ཀྱི་འདུག་བ། རྒྱུན་ལྡན་གྱི་མི་ཚེའི་ནང་ལ་ཡང་བེད་སྤྱོད་བཏང་ཡག་གི་ཆེད་དུ་ཉུང་མཐའ་ལ་སྟོང་ཕྲག་3་ནས་སྟོང་ཕྲག་5་མ་གཏོགས་མ་ཤེས་པ་ཡིན་ན་ཨ་ནི་གཅིག་ཁུངས་འཁྱོལ་ཡོད་ས་མ་རེད། ད་ག་ཚོད་ཤེས་དགོས་ཀྱི་འདུག་བ། ད་ང་རང་ཚོ་ཚུར་ཕྱོགས་དེ་ཡང་རྒྱ་གར་རེད། ད་ག་ནང་བཞིན་བོད་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཡང་ཨ་ནི་ཡང་ཡི་གེ་རིགས་གཅིག་དར་བྱས། ཡི་གེ་རིགས་གཅིག་དེ་ལ་ཡང་ད་སྒྲ་ཡིག་ཟེར་བྱས་ནས་ལབ་ན་འགྲིག་གི་འདུག་གང་ཡིན་ཟེར་ན་ སྒྲ་དེ་ཡིག་ཐོག་ལ་མར་ཕབ་ཡག་གི་ཐབས་ཤེས་བྱས་བཞག་རེད་བ། སྒྲ་ཇི་བཞིན་པ་དེ་ཡིག་ཐོག་ལ་ཕབ་པ་བྱེད་དུས་ཙམ་པ་སྒྲ་སྐོར་ལ་ཡ་ད་རྦད་དེ་རྣམ་གྲངས་རྦད་དེ་ཚད་ལས་བརྒལ་བ་དེ་འདྲ་མང་པོ་ཡོད་མ་རེད་བ། ད་ཡོད་པ་དེ་ཨ་ནི་ཡི་གེ་ཁ་ཤས་ཅིག་ནང་ལ་ཕབ་ཐུབ་ཡོད་རེད་བ། བྱས་ཙང་ང་རང་ཚོ་བོད་ཡིག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་སོང་ན། ད་ཀ་མད་30་ཐམ་པ་ཡོད་རེད། ཀ་མད་30་ནང་དེ་ཡ་ག་རེ་ཡིན་ནའི་ཀློག་ཤེས་ཀྱི་རེད། ག་རེ་ཡིན་ནའི་བྲིས་ཐུབ་འདུག་ང་ཚོའི་བོད་པའི་སྤུ་གུ་ཅིག་གིས་ཡི་གེ་སྦྱངས་པའི་སྐབས་དེ་ཀ་མད་30་འདི་ནང་དེ་ཡ་ཨ་ནི་རྦད་དེ་ཚང་མ་མཐུད་བསྡད་ཡོད་རེད་བ། བྱས་ཙང་ད་གའི་ངང་ནས་ཡི་གེའི་རིག་པའི་གཞུང་ལུགས་ཀྱི་འགྲོ་སྟངས་ཐོག་ལ་བསམ་བློ་བཏང་པ་ཡིན་ན་བོད་པའི་ཡི་གེ་འདི་ཧ་ལས་པའི་ཚད་མཐོ་རེད་བ། ད་ཅི་ཁྱེད་རང་གིས་ནི་ཀུ་ལ་གསུངས་སོང་། ཁོ་རང་མཚན་ནི་ཀུ་ལ་རེད་བ། ནི་ཀུ་ལ་ཁོ་རང་གིས་འདི་གསུངས་འདུག་བ། ཨ་ནི་བོད་པའི་སྐད་ཡིག་གི་དཔེ་ར་བ་ཞུས་པ་ཡིན་ན། མར་སྐད་ཆ་བཤད་པའི་སྐབས་དེ་སྒྲ་གདངས་འདི་ལ་ཡ་ཆ་མཚོན་པ་ཡིན་ན་བོད་པའི་སྐད་ཡིག་དེ་ཨ་མཆོག་ལ་ཡ་གོ་བདེ་པོ་ཞེ་པོ། ཨ་མཆོག་ལ་ཡ་སྙན་པོ། ཨ་ནི་ཅིག་ག་རེ་ཟེར་བ་རེད། སྒྲ་དང་མཛེས་པའི་སྣ་ཁ་འཛོམས་པོ་འདུག་ཅེས་གསུངས་འདུག་བ། ད་འདི་གང་ཡིན་ཅེས་གསུང་གི་རེད་ཟེར་སོང་ན། སྐད་རིགས་ཁ་ཤས་ཡང་དངོས་གནས་ཨ་མཆོག་ལ་གོ་མི་བདེ་བ་འདི་འདྲ་ཡོང་གི་འདུག་བ། བྱས་ཙང་ད་དངོས་གནས་དྲང་གནས་ཕྱོགས་ག་འདྲ་ཅིག་ལ་བལྟས་པ་ཡིན་ན་བོད་པའི་སྐད་རྙིང་པ་དེ་དངོས་གནས་དྲང་གནས་ཕུན་སུམ་ཚོགས་པ་ཅིག་ཡོད་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། ད་ཡིན་ན་ད་ལྟ་ཁྱེད་རང་གིས་ད་ལྟ་ཉེན་ཁ་ག་རེ་འདུག་གསུངས་པ་རེད། ཨ་ནི། ད་འོ་ན་ཚང་མ་བཀྲ་ཤིས་ལོ་ལེགས་ཚང་མ་དཔེ་དེ་ཕུན་སུམ་ཚོགས་པ་རེད་པས་ཟེར་ན་འདི་ངས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད་ད། ང་ཚོ་ལ་ཡ། བོད་སྐད་དང་བོད་ཡིག་ནང་ལ་ཡ་སྟོང་ཆ་ཆེན་པོ་ཞེ་པོ་ཅིག་ཡོད་རེད། དངོས་གནས་དངོས་འབྲེལ་དྲང་འབྲེལ་ཡོད་རེད། དེ་ག་པར་ལྷག་བསྡད་ཡོད་རེད་ཟེར་སོང་ན་དེང་དུས་ཅན་གྱི་གནད་དོན་དང་འབྲེལ་བའི་ཐ་སྙད་ཐོག་ལ་ཡ་ཞེ་པོ་ཅིག་སྟོང་ཆ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས། སྟོང་ཆ་དེ་ད་ཡོང་དགོས་ཡག་གི་རྒྱུ་རྐྱེན་དེ་ད་ཆབ་སྲིད་ཀྱི་འགྱུར་བ་ཕྱིན་པའི་རྐྱེན་གྱིས་རེད། ང་རང་ཚོ་སོ་སོ་ལུང་པ་ཅིག་མེད་པ་སོང་ཙང་སྐད་ཡིག་དེ་བེད་སྤྱོད་བཏང་སའི་སྡིངས་ཆ་དེ་ཡོད་མ་རེད་བ། ད་ག་ནང་བཞིན་འདི་ལ་ཡ་ཉིན་རེ་ཉིན་རེ་སྐད་ཡིག་གི་ད་ག་རེ་ཟེར་རེད། སྐད་ཡིག་གདོང་ལེན་བྱེད་དགོས་ཡ་འདི་གས་དེ་དུས་ཐོག་དུས་ཐོག་ལ་ང་ཚོ་བྱེད་ཐུབ་ཡོད་མ་རེད་བ། ད་ང་ཚོ་གཞན་དབང་སྟབས་བསྟུན་བྱས་ནས་བསྡད་ཡོད་རེད་བ། བྱས་ཙང་རེད་དེ་ལས་ངའི་བསམ་པ་ལ་ཡང་གལ་སྲིད་ང་རང་ཚོ་བོད་པའི་སྐད་ཡིག་འདི་མུ་མཐུད་ནས་རྒྱུན་བསྲིངས་ནས་གནས་དགོས་ཀྱི་ཡོད་པ་ཡིན་ན། ད་དུས་ཐོག་དུས་ཐོག་ལ་ཐབས་ཤེས་བྱས་བྱས་ཨ་ནི་བརྡ་ཆད་གསར་པ་དང་ཐ་སྙད་གསར་པ་བཟོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་མ་གཏོགས་ལོ་བཅུ་ཕྲག་གཉིས་ཙམ་གཉིས་ཙམ་ནས་ཨ་ནི་ཚོགས་འདུ་རུ་གཅིག་འཛོམས། ཨ་ནི་ཐ་སྙད་རུ་ཁ་ཤས་ཤིག་གཏན་ལ་ཕབ། ཨ་ནི་ད་གས་འགྲིག་པའི་བཟོ་འདྲ་བྱས་ན་ལག་ཐག་ཡ་རྩ་བ་ཉིད་ནས་ཡོད་མ་རེད། གང་ཡིན་ཟེར་སོང་ན་མི་ཐོག་གསར་པ་ཅིག་ལོ་20་རིང་པོ་ལ་ཡ་ཐ་སྙད་མ་འདང་པ་འདི་སྐད་དུ་ཚང་མ་སྐད་ཡིག་གཞན་དག་ཅིག་ལ་བརྟེན་བྱས་བྱེད་དགོས་ཀྱི་ཡོད་རེད་བ། བྱས་ཙང་འདི་ཐ་སྙད་གསར་པ་འདི་ངེས་པར་དུ་ལོ་རེ་ལོ་རེ་མ་བྱུང་ནས་ལོ་གཉིས་རེ་གཉིས་རེ་མཚམས་ལ་ཡང་ཡིན་གཅིག་མིན་གཅིག་བཟོ་དགོས་བྱས་རེད་ཤག་ད་འདི་ཡང་མཁས་པ་ཁ་ཤས་ཅིག་མཉམ་རུབ་བྱས་པ་མ་གཏོགས་ཅིག་ས་ཁུལ་ར་བ་ཆུང་ཆུང་ཅིག་གི་མི་ཁ་ཤས་ཅིག་རུག་རུག་བྱས་པའི་ལག་ཐག་ཡ་རེད་མི་འདུག་ང་རའི་རེ་བ་ལ་བྱས་པ་ཡིན་ན་མི་ང་རང་ཚོའི་བོད་གཞུང་གི་བསྟི་གནས་འདི་རྒྱ་གར་ལ་ཡོད་རེད། དེ་གཙོ་བོ་ར་བ་བྱས་བྱས་བོད་ལ་ཡོད་མཁན་མཁས་པ་ཚོ་ཡིན་གཅིག་མིན་གཅིག་ངེས་པར་དུ་འདི་ནང་ལ་ཡང་མཉམ་ཞུགས་བྱེད་རྒྱུ་གདན་དྲངས་དགོས་འདུག་བསམ་གྱི་འདུག་དོན་དག་ཐོ་ལྷ་རབ་བྱུང་བ་ཡིན་སོང་ན་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་མཁས་པ་ཚོ་གདན་དྲངས་བྱས་ཨ་ནི་ཚོགས་འདུ་ཞིག་ཚོགས་བྱས་ཨ་ནི་ཐ་སྙད་གཏན་ལ་ཕབ་ཡག་གི་འབད་བརྩོན་གནང་དགོས་འདུག་ད་འདི་སྔན་མ་འདྲ་བོ་ཅིག་ཡིན་སོང་ན་ལག་བསྟར་བྱེད་ཡག་དེ་དཔེ་དཀའ་ལས་ཁག་པོ་རེད། གང་ཟེར་ན་ཆབ་སྲིད་ཀྱི་རྐྱེན་པས་བོད་ནས་མཁས་པ་གདན་འདྲེན་ཞུས་ཟེར་ཡག་དེ་ད་ཡོང་ཡག་མེད་པ་ཅིག་རེད་པ། ད་ཡིན་ནའི་ད་རེས་སང་ཉིན་དུས་རབས་21པ་ཨ་ནི་དྲ་རྒྱའི་དུས་ཚོད་ལ་ཡ་ཐབས་ཤེས་མང་པོ་ཡོད་རེད་པ། དཔེ་ར་བ་ཞུས་པ་ཡིན་ན་ཕྱི་རྒྱལ་ཁག་གི་ཚན་རིག་པ་དེ་ཚོ་ཚོགས་འདུ་ཚོགས་པའི་སྐབས་དེ་ཡིན་གཅིག་མིན་གཅིག་མི་གསར་པ་མདུན་དེ་ཡོད་དགོས་ཀྱི་མི་འདུག་བ། དྲ་རྒྱ་བེད་སྤྱོད་བཏང་བྱས་ནས་ཨིན་ཊར་ནེཊ་ཀོན་ཕ་རེན་སི་ཡ་དེ་འདྲ་བཟོ་ཡག་འདུག་བ། དེ་འདྲ་ཡིན་དུས་ད་འདི་ལག་བསྟར་བྱས་ཏེ་དཔེ་ལས་སླ་པོ་ཆགས་པ་རེད་པ། ཨ་ནི་འདི་སྐད་དེ་རུག་རུག་བྱས་ནས་ལོ་དུས་ཚོད་དུས་ཚོད་ལ་ཡ་དེ་འདྲ་ཅིག་གཏན་ལ་ཕབ། གཏན་ལ་ཕབ་པ་དེ་ཨ་ནི་ང་རང་ཚོ་བོད་པའི་གསར་འགྱུར་བརྒྱུད་ལམ་ཁག་ནང་ལ་ཡ་བཀྲམ་བྱས། རླུང་འཕྲིན་ཁང་དང་ཨ་མི་རི་ཀ་རླུང་འཕྲིན་ཁང་དང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ད་ག་ནང་བཞིན་གསར་ཤོག་ཁག་ནང་ཚིག་འདི་འདྲ་ཞིག་གཏན་ལ་ཕབ་ཡིན། ད་འདི་ད་ནས་བཟུང་སྟེ་བེད་སྤྱོད་བཏང་རོགས་བྱེད་ཅེས་འབོད་སྐུལ་ཞིག་གནང་བ་ཡིན་ན་ཁྱབ་ཆེན་པོ་ཞིག་འགྲོ་གི་རེད་པ། དེ་འདྲའི་ཐོག་ནས་མ་བྱས་པ་ཡིན་སོང་ན་ད་ང་རང་ཚོ་བོད་པའི་སྐད་ཡིག་འདི་ཉི་མ་གཅིག་རྦད་དེ་རྩ་མེད་འགྲོ་གི་ཡོད་པ་དེ་ད་བཤད་མི་དགོས་པ་རེད། ངའི་བསམ་པ་ལ་ཡ་དེ་རྦད་དེ་ཐེ་ཚོམ་ཡོད་མ་རེད་བསམ་གྱི་འདུག་གང་ཡིན་ཟེར་སོང་ན་ད་ལྟ་ཁྱེད་རང་གིས་གསུངས་པ་རེད། འཛམ་བུ་གླིང་འདིའི་སྒང་དེ་སྐད་ཡིག་སྟོང་ཕྲག་གཅིག་རྩ་མེད་ཕྱིན་པ་རེད་གསུངས་པ་རེད། ད་ག་རང་རེད། རྒྱལ་སྤྱིའི་ག་རེ་ཟེར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཁང་ཅིག་ནས་མར་སྙན་ཐོ་འགྲེམས་སྤེལ་གནང་བཞག་པ་དེའི་ནང་ལ་ཡ་དོན་དུ་ག་རེ་གསུངས་བཞག་ཟེར་ན། ད་ལྟའི་སྐད་ཡིག་སྟོང་ཕྲག་གཉིས་ཉེན་ཁ་ཅན་དུ་གྱུར་བའི་སྐད་ཡིག་ནང་ལ་ཡ་བརྩི་གི་འདུག་ཉེན་ཁ་ཅན་དུ་གྱུར་བའི་སྐད་ཡིག་ཟེར་དུས་ཙམ་པ་དེ་ཡང་ཉེན་ཁ་ཅན་ཟེར་ན་ག་འདྲ་ཅིག་ལ་གོ་དགོས་རེད་ཟེར་སོང་ན་ཁོང་ཚོས་མི་ཚད་ཐིག་གསུམ་བཞག་གནང་འདུག་ཁ་རའི་ཊི་རི་ཡ་གསུམ་བཞག་གནང་འདུག་ག་རེ་ཟེར་དགོས་རེད་ཟེར་སོང་ན། མི་འབོར་གཅིག་ནང་ལ་ཡ་སྐད་དེ་བེད་སྤྱོད་བཏང་མཁན་དེ་བརྒྱ་ཆ་20་ལས་མེད་པ། བརྒྱ་ཆ་20་འདིའི་ནང་ནས་སྐད་དེ་བེད་སྤྱོད་བཏང་མཁན་དེ་ལོ་40་ཡར་བརྒལ་བ། ལོ་40་ཡར་བརྒལ་བ་དེ་ཚོའི་ནང་ནས་སྐད་དེ་གོ་བ་མ་གཏོགས་ཅིག་བཤད་མ་ཐུབ་པ། དེ་འདྲ་ཡིན་སོང་ན་སྐད་ཡིག་དེ་ཉེན་ཁ་ཅན་དུ་གྱུར་བ་རེད་ཅེས་ལབ་ཀྱི་འདུག་བ། དེ་འདྲ་ཡིན་དུས་ད་ཉེན་ཁ་ཅན་དུ་གྱུར་པའི་ རྒྱུ་རྐྱེན་ར་བ་ཡང་ད་ལྟ་སྙན་ཐོ་ད་གའི་ནང་ལ་ཡང་ངས་ད་ངས་མདོར་བསྡུས་ཅིག་ཞུ་གི་ཡིན་ད། ག་ས་རེད། རྐྱེན་ར་བ་ལྔ་གསུངས་ཤག་ཕྱིའི་རྐྱེན་གསུམ་དང་ནང་གི་རྐྱེན་གཉིས། མདོར་བསྡུས་ཞུས་པ་ཡིན་ན་ཕྱིའི་རྐྱེན་གསུམ་ནང་ལ་ཡང་དཔལ་འབྱོར་གྱི་རྒྱབ་རྟེན་ཚད་མ་མེད་པ་ཅིག་བྱས། ད་ག་ནང་བཞིན་མི་རིགས་གཞན་དག་ཅིག་གི་རིག་གཞུང་དང་དཔལ་འབྱོར་དེ་དཔེ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཆགས་ནས་སོ་སོའི་རིག་གཞུང་དེ་དཔེ་ཅིག་གཉའ་གནོན་བྱས་པའི་བཟོ་ལྟ་ཅིག་གཅིག་ཆགས། དེ་ནས་ཆབ་སྲིད་ཀྱི་སྒྲོམ་གཞི་མེད་པ། ཆབ་སྲིད་གཞན་དབང་སྟབས་བསྟུན་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། དཔེ་ཞུས་པ་ཡིན་ན་མི་སེར་སྤེལ་ཡུལ་ལམ་ལུགས་འོག་ལ་ཚུད་ཚར་བའི་རྒྱལ་ཁབ་ཅིག་ཡིན་སོང་ད་སྐད་ཡིག་འདི་འཚོ་གནས་བྱེད་ཐུབ་ཡ་ལ་ཧ་ལས་པའི་དཀའ་ལས་ཁག་པོ་རེད་ཤག་དེ་ནས་གཉིས་འདི། ད་འདི་ངས་གལ་ཆེན་པོ་བརྩི་གི་ཡོད། ག་རེ་ཟེར། རྐྱེན་གཉིས། ནང་གི་རྐྱེན་གཉིས་ཟེར་ཡ་དེ། རང་མི་རིགས་ཀྱི་ཆོས་དང་རང་མི་རིགས་ཀྱི་སྐད་ཡིག་འོ་འདི་འདྲ་ལ་ཡ་མཐོང་ཆུང་ཁྱད་གསོད་བྱས་པ་ཡིན་སོང་ན། ཨ་ནི་སྐད་ཡིག་དེ་དངོས་གནས་དྲང་གནས་ཅིག་གི་རྩ་མེད་འགྲོ་ཡག་གི་གཞི་རྩ་དེ་དུས་ནས་བཙུགས་རེད་ཟེར་ནས་གསུང་གི་འདུག་ལྷག་དོན་དུ་ཆོས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་གནང་གི་འདུག་ཨ་ནི་ད་ལྟ་ང་ཚོ་ད་རེས་དེ་བརྗོད་གཞི་འདི་ཚན་རིག་སྐོར་ལ་ཡིན་དུས་ཙམ་པ། ད་ཚན་རིག་གྲགས་ཅན་ཨལ་བར་ཨིན་ཤ་ཊན་ལྟ་བུ་ཅིག་ལ་ཡ་ཆ་མཚོན་པ་ཡིན་སོང་ན། ཨལ་བར་ཨིན་ཤ་ཊན་དེ་དུས་འགྲོ་བ་མིའི་རིགས་ནང་ནས་ཚན་རིག་པ་ད་ཁོང་ལྟ་བུ་ཅིག་རྩ་བ་ཉིད་ནས་བྱུང་མྱོང་ཡོད་མ་རེད་པ། ཁོང་གིས་ག་རེ་གསུངས་པ་རེད་ཟེར་སོང་ན། ཁོ་རང་འབྱུང་ཁུངས་དེ་ཇུ་ཡིཤ་རེད་དོ། ཇུ་མི་རིགས་ཡིན་དུས་ཙམ་པ་ཁོ་རང་ག་རེ་གསུངས་འདུག་ཟེར་སོང་ན། ཇུ་མི་རིགས་དེ་ལོ་སྟོང་ཕྲག་མང་པོ་ཡུལ་གྱར་དུ་གནས་པ་རེད་དེ། དུས་ད་ལྟ་ཡིན་ནའི་སོ་སོའི་རིག་གཞུང་དང་སོ་སོའི་སྐད་ཡིག་དང་སོ་སོའི་ངོ་བོ་དེ་མ་བརླག་པ་བྱས་ནས་གནས་ཐུབ་ཡ་དེ། འཚོ་གནས་བྱེད་ཐུབ་ཡ་དེ་ག་རེའི་ཐུགས་རྗེ་བཀའ་དྲིན་ཡིན་བྱས་ནས། ག་རེའི་ཐུགས་རྗེ་བཀའ་དྲིན་རེད་ཟེར་ན། ཇུ་ཡིཤ་གི་ཆོས་ཀྱི་ཐུགས་རྗེ་བཀའ་དྲིན་རེད་ཅེས་གསུང་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ཆོས་དེ་སོ་སོ་ཆོས་ལ་དད་པ་ཡོད་ནའི་མེད་ནའི་ཆོས་དེ་ང་རང་ཚོ་བོད་པའི་རིག་གཞུང་གཅིག་གི་ཆ་ཤས་ཅིག་ཡིན་དུས། སྐད་འཚོ་གནས་བྱེད་ཡག་གི་ཆེད་དུ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་དེ་ཡང་ཡིན་གཅིག་མིན་གཅིག་ང་ཚོ་བདག་སྤྲོད་བྱེད་དགོས་ཡ་ཅིག་རེད་ཤག་མ་གཏོགས་གཅིག་གིས་རང་གི་ལག་པ་ནང་ལ་ཡང་ནོར་བུ་ཡོད་པ་དེ་ནོར་བུ་ཡིན་པ་ཧ་མ་གོ་བ་བྱས། སྤྱི་ནོར་ཡིན་པ་དེ་ཧ་མ་གོ་བ་བྱས། ཨ་ནི་གཅིག་མཐོང་ཆུང་ཁྱད་གསོད་ར་བ་བྱེད་ཀྱི་བསྡད་པ་ཡིན་ན་བྱབ་ཆུང་གི་སྐད་ཆ་རེད་བ། དངོས་གནས་ཞུས་པ་ཡིན་ན་བྱབ་ཆུང་རང་རེད། ད་ང་རང་ཚོ་འཇར་མན་གྱི་གཏམ་དཔེ་ཅིག་ཡོད་པ། Paddeln vor die Säue ཟེར་ཅིག་ཕག་པའི་མདུན་ལ་ཡང་མུ་ཏིག་ཁ་ཤས་ཅིག་གཡུག་བཞག་པ་ཡིན་སོང་ན། དེ་ཕག་པས་མུ་ཏིག་དེ་རིན་ཐང་ཆེན་པོ་ཡིན་པ་ཧ་གོ་མ་རེད་པ། འོ་བྱས་ཙང་དེ་འདྲ་ཡིན་དུས་ཙམ་པ་དེ་ཁ་སར་མཐོང་ཆུང་ཁྱད་གསོད་བྱེད་མཁན་ཁོ་རང་ཚོ་གི་དེ་ཆོས་འདི་གི་ནང་དོན་གྱི་རྩ་ཆེན་པོ་ཡིན་པ་དེ་ཧ་མ་གོ་ཙང་ཨ་ནི་ཁྱད་གསོད་བྱེད་ཀྱི་ཡོད་རེད་པ། ད་ངས་འདི་ག་ཙམ་བཞག་གི་ཡིན་ད། ཐུགས་རྗེ་གནང་། གང་ཟེར་ང་ཚོ་ཡང་དེ་འདི་ཞུས་པའི་ཞོར་དེ་ང་ག་རེ་དྲན་སོང་ཟེར་སོང་། ད་ཅི་ཁྱེད་རང་གིས་ཐ་སྙད་གསར་པ་བསྐྲུན་ཡག་གི་སྐོར་ལ་སྐད་ཆ་བྱུང་སོང་ང་། ཐ་སྙད་གསར་པ་བསྐྲུན་ཡག་སྐད་ཆ་ཡོང་དུས་ཙམ་པ། ཉེ་ཆར་རེད་པས། ད་ལོ་ཁ་ཤས་ཅིག་རིང་ལ་ཡ་བོད་ནས་ཐ་སྙད་གསར་པ་འདི་འདྲ་ཁ་ཤས་ཅིག་གཏན་ལ་ཕབ་གནང་ཤག་དེའི་ནང་ལ་ཡ་ཇིན་ཟེར་ཡག་ཚིག་ཅིག་ཡོད་རེད་པ། ཇིན་ཟེར་ཡག་ཚིག་དེ་ལ་ཡ་ཨ་ནི་རྒྱུད་རྒྱུ་ཟེར་ནས་ཟེར་དུ་བསྒྱུར་གནང་ཤག་རྒྱུད་ཀྱི་རྒྱུ་ཟེར་གྱི་ཡོད་རེད་པ། ད་ཡིན་ནའི་མི་ཐ་སྙད་གསར་པ་དེ་ད་ཐོན་དུས་ཡག་པོ་ད་ཞེ་པོ་འདུག་པ། ད་ཡིན་ནའི་ལབ་པའི་སྐབས་དེ་ཡ་ཁོ་གོ་ནོར་དེ་ཡ་ཉེན་ཁ་ཞེ་པོ་འདུག་པ། དེ་འདྲ་ཡིན་དུས་དེ་ཐ་སྙད་གསར་པ་ཟེར་དུས་ཙམ་པ་དེ་འདྲས་ལ་དགོངས་པ་ཡིན་གཅིག་མིན་གཅིག་བཞེས་དགོས་ཀྱི་འདུག་བསམ་གྱི་འདུག་དེ་འདྲས་ང་ད་ལྟ་འདི་དྲན་པའི་ཞོར་ལ་ཡ། ང་གཉིས་ད་ལྟ་ཐ་སྙད་གསར་པའི་སྐོར་ལ་སྐད་ཆ་བྱུང་སོང་། དེ་ཡིན་དུས་ཙམ་པ་རྡོ་རྗེ་ལགས་དགོངས་འཆར་འདི་ནང་ལོགས་ལ་ཅི། ངས་གཅིག་མདོར་བསྡུས་དེ་ཐ་སྙད་གསར་པ་དེ་དཔེ་ང་ལ་ཡང་སྤྱིར་བཏང་སྒེར་པའི་གི་དཔེ་སྤྲོ་བ་འདྲ་པོ་ཞེ་དྲག་ཅིག་ཡོད། དེ་དཔེར་ན་དེ་ན་སྐད་རིགས་སྤྱི་ཚོགས་གཞན་དག་ལ་ཨ་ནི་ཐ་སྙད་གསར་པ་བཟོ་མྱོང་རྒྱུ་ཉམས་མྱོང་བསགས་ཏེ་ཅིག་གི་སྤྱི་ཚོགས་མང་པོ་ཅིག་ཡོད་རེད། ང་ཚོ་ད་ལྟ་བཟོ་བཞིན་པ་ཡོད་པ། ཁོང་ཚོ་བཟོ་ཚར་རྒྱུ་དེ་འདྲ་ཡོད་རེད། དཔེར་ན་ཇ་པན་ལ་བསམ་བློ་བཏང་ན་ཁོང་ཚོ་སྐད་དེ་ཕལ་ཆེར་ཐུན་མོང་མ་ཡིན་པའི་ཁ་ཁ་ཅིག་མ་རེད་པ། དངོས་གནས་ཨེ་ཤི་ཡན་གྱི་སྐད་ཅིག་རེད་པ། ཡིན་ན་ཡང་ཁོང་ཚོ་ཆ་ཚང་ཚན་རིག་ཆ་ཚང་ཅིག་ཇ་པན་གྱི་སྐད་ཐོག་ལ་ཅིག་བསླབ་ཐུབ་ཡ་དེ་འདྲ་བྱུང་སོང་། དེ་ག་ནང་བཞིན་ད་ལྟ་ཧི་བྷི་རིཤ་དང་བཞག་པ་ཡིན་ན་ཁོང་ཚོ་དེ་ཧི་བྷི་རིཤ་དེ་སྐད་དེ་ཨ་ནི་ཅིག་གསར་དུ་ཅིག་རི་ཝའིབ་འདྲ་པོ་བྱས། ཨ་ནི་ད་ལྟ་ཚན་རིག་ཆ་ཚང་ཁོང་ཚོ་བསླབ་ཐུབ་པའི་འདྲ་ཅིག་འདུག་པ། དེ་ཁོང་ཚོས་ང་ཚོ་ད་ལྟ་ཐ་སྙད་གསར་པ་བཟོ་དགོས་དེ་ཡོན་ཏན་ཡོད་རྒྱུ་མི་མང་པོ་ཅིག་དགོས་ཀྱི་འདུག་བེག་གྷ་རའུན་འདྲ་མི་འདྲ་ནས་ཡོད་རྒྱུ། དཔེར་ན་འཇར་མན་གྱི་སྐད་ཤེས་ལྡན་པའི་མི་དེ། བྱུང་ན་ལེ་ཊིན་དང་གྷི་རིག་ཡང་ཤེས་ལྡན་པའི་མི་དེ་ཚོ། དེ་ག་ནང་བཞིན་གྱི་དཔེར་ན་ཇ་པན་དང་རྒྱ་མི་ཐ་སྙད་མང་པོ་ཞིག་ག་ཟེར་ན་སྐད་གཅིག་གིས་གཅིག་བསམ་བློ་བཏང་ནས་ཁོང་ཚོ་ག་འདྲ་བསྒྱུར་འདུག་ཟེར་ན། སྐབས་སྐབས་ནས་འཇར་མན་གྱི་ཚིག་དེ་སྟབས་བདེ་ཡ་དང་། ཅིག་དངོས་པོའི་གནས་ཚུལ་དང་མཐུན་པ་སྟབས་འདུམ་བདེ་པོ་དེ་འདྲ་ཡོང་ཡ་གི་དེ་འདྲ་སྐབས་སྐབས་ཡོང་གི་འདུག་དཔེར་ན་ཇ་པན་གྱིས་ག་རེ་བྱས་འདུག་ཟེར་ན། ཨིན་ཇི་ནི་ཡ་རིང་གི་ཐ་སྙད་དང་དེ་ག་ནང་བཞིན་སྨན་གྱི་ཐ་སྙད་ནི་མང་ཆེ་བ་འཇར་མན་ནས་ལེན་རེད་ཟེར་ཅིག་ཟེར་གྱི་འདུག་ དེ་ནང་བཞིན་ང་ཚོ་དེ་བོད་ཀྱི་ཆོས་དང་རིག་གཞུང་གི་དང་སྐད་ཀྱི་འབྲེལ་བ་ཡོད་བསྡད་པའི་གི་སྤྱི་ཚོགས་ནང་གི་ཐ་སྙད་གསར་པ་བཟོ་ཡོང་དུས་ད་ལེ་ཊིན་ལ་ག་འདྲ་འདུག་དེ་ག་ནང་བཞིན་འཇར་མན་ལ་ག་འདྲ་འདུག་ཆ་ཚང་ཅིག་དེ་འདྲའི་མཐོང་རྒྱ་དེ་ཆེན་པོ་འདྲ་པོ་ཅིག་ཨ་ནི་དེ་ཡག་ཤོས་དེ་ང་ཚོ་ཅིག་གདམ་ཁ་བརྒྱབ་ཅིག་བཟོ་ན་དཔེ་མི་སྲིད་ཡག་པོ་ཡོང་ས་རེད་ཟེར། དེ་ངའི་སྒེར་པའི་བསམ་འཆར་ཅིག་ཡིན། ད་ངས་འབོད་སྐུལ་ཞུས་རེད་པ། གོ་སྐབས་ཟིན་བྱས་ང་ཚོ་ཕྱིས་སུ་ད་ཅི་ང་རང་ཚོ་གི་གྲོས་གླེང་བྱས་པ་ནང་བཞིན་ཉི་མ་གཅིག་མིན་ག་རེ་ཟེར་རེད། ང་ཚོ་བོད་པའི་བསྟི་གནས་ནས་འདི་འདྲའི་ཅིག་ཆ་རྐྱེན་ཞིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ན། མཁས་པ་འདྲ་མི་འདྲ་མཉམ་རུབ་བྱས་བྱས་ནས་ཨ་ནི་ཐ་སྙད་གསར་པ་གཏན་ལ་ཕབ་པའི་སྐབས་དེ་ཡང་རྡོ་རྗེ་ལགས་ཐེངས་མ་གཅིག་ག་རེ་ཟེར་དེ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་གི་ཡིན། ད་ཁ་སང་འབྲུག་པའི་སྐུ་ཚབ་བྱས་བྱས། ད་དེ་ངས་གསལ་བཤད་རེད། ད་ང་སྒེར་པ་ང་དེ་ཧམ་བུར་མཐོ་རིམ་སློབ་གྲྭ་ལ་ཨ་ནི་ག་རེ་ཟེར་བོད་ཀྱི་རིག་གཞུང་དེ་ག་རེ་ཟེར་རེ་པི་རི་ཛེན་ཊི་བྱེད་པའི་སྐད་ཆ་ཅིག་རེད། ད་ང་བོད་ཀྱི་ཆོས་དང་རིག་གཞུང་ལ་ཆོས་ལ་གཙོ་བོ། བྱས་ཙང་ང་འབྲུག་ནས་ཡིན་ནའི་འབྲུག་པའི་སྐོར་ནས་ཅི་ཡང་ཤེས་ཀྱི་མེད་ཞེ་དྲག་བྱས་ཙང་ངས་གལ་སྲིད་ང་ཡོང་བ་ཡིན་ན་ཨ་ནི་ང་དེ་ཧམ་བུར་གི་གཙུག་ལག་སློབ་གྲྭའི། གཙུག་ལག་སློབ་དེ་ཡོང་གི་ཡིན། ཡིན་ནའི་འབྲུག་པའི་སྐུ་ཚབ་ཞུ་མཁན་ཁོ་རང་ཚོ་ཡོང་ཕེབས་ཀྱི་རེད། ལགས་སོ། ལགས་སོ། ལགས་སོ།